one this Yeah. Carrot cake. Yeah, I am having carrot cake. ཨོ་དེ་ཁོ་ནས་ཅུ་ཤུ་ནོ་དེ། ཨ་ནི་འདི་Mexican wedding cookies ལ་ཤི། ये क्या है सर? ये शोरमा, शोरमा। शोरमा बोलने से? इसमें शोरमा को हम पकाते हैं, शोरमा पकाते हैं। ये हमारा एक special non veg का है, non veg. Non veg हमारा स्मोकी का बहुत स्पेशल डिश है। ད་དེ་དེ་དྲི་ཟིམ་དེ་བའུ་ནས་པེ་ཤ་བཏང་འོང་ཞེ་ན་ལུས་ཏེ་ཨོ་གོང་ཆེན་པོ་རུ་ད་དེ་ཕལ་ཆེར་སྒོར་མོ་200་ག་ད་ལི་ཡོད་ས་རེད་ཡ། ཨོ་རྣམ་གླིང་ཚང་མ་ལ་དུས་གསུམ་བདེ་ལེགས། Welcome back to my channel. ཨ་ནི་ཚང་མ་བདེ་བོ་ཡིན་གྱི་རེད་ར། ད་དེ་རིང་ང་ཁོ་ནི་ཡང་གུང་སེང་དང་སྟབས་བསྟུན་ཨ་ནི་བརྙན་ཐུང་བཟོས་འདོད་པ་ལས་སུ་ར། ཨ་ནི་ད་དེ་རིང་ང་ངེད་ཀྱི་ནང་དུ་གྲོགས་པོ་ཨ་བུ་ཁང་ཡོད་ར། ཨ་ནི་ཁོ་རང་གི་ནང་དུ་ལས་ཀ་བྱེད་ས་ཀེ་ཧྥེ་ཞིག་སྒོ་ཕྱེ་ཤག་ར། དུས་ན་གཉིས་ཉིན་ཀེ་ཧྥེ་སྒོ་ཕྱེ་ཤག་ཀེ་ཧྥེ་དེ་ས་ཆ་དེ་འདིར་ཤག་ད་ལྟ་རྡ་ཤོད་ཀྱི་མཱས་ལ་ཀ་ཅ་རི་ཡོད་ར། ཀ་ཅ་རི་ཟེར་ལེ་རེད་ཤག་ཨ་ནི་ད་ལྟ་ངས་ཁོ་ལ་ཕོན་བཏང་ཡིན་པ། ཨ་ནི་ཕོན་བཏང་དུས་ཁོ་རང་གི་ཀེ་ཧྥེ་དེ་ཞོགས་ཀས་ཆུ་ཚོད་11་ལ་སྒོ་ཕྱེ་གི་ཡོད་ས་རེད། ད་ལྟ་ཆུ་ཚོད་9་དང་སྐར་མ་40་རེད་ཤག་ར། ད་ཏིས་དང་པོ་ར་བཅུ་ཨ་ནི་ཐོན་ཤེས་པ་འདི་ར། ཨ་ནི་རྣམ་གླིང་གི་སུ་ངས་སྟོན་འོང་ར། ཨ་ནི་ཁོ་རང་གི་ཀེ་ཧྥེ་དེའི་ནང་ལ་ཀེག་ག་འདྲ་ག་འདྲ་བཟོ་གི་ཡོད་མེད། ཨ་ནི་ཕྱི་ལོགས་ཀྱི་ཡུལ་དེ་དཔེ་ཡག་པོ་འདུག་ཡ། ངས་མཐོང་སོང་། འདི་ཉིན་ཁོང་ཨ་པར་བཏང་བྱས་ས་ཝ་ཙབ་ལ་ཡ། ཡུལ་དཔེ་ཡག་པོ་འདུག་ཨ་ནི་ནང་ལོགས་ག་འདྲ་ག་འདྲ་མིན་ངས་རྣམ་གླིང་སུ་ངས་སྟོན་གི་འདུག་བྱེད་དགོས། ཁོང་ཡང་ལག་རྩལ་ཡག་པོ་རེད་འདུག་ནོ་ཡ། ཀེག་གི་རིགས་ལ་ཡ། ཀེག་དཔེ་ད་ཀེག་བཟོས་ནས་དཔེ་ཆ་ད་ལོ་མང་པོ་འགྲོ། 2004-5་ནས་ཁོ་རང་གི་ཀེག་དེ་སྦྱང་འགོ་ཚུགས་འདུག་ནོ་ལི་ག་སར་ནས། འོ་དེ་གའི་རྣམ་གླིང་སུ་ངས་སྟོན་ནས་བྱེད་དགོས། हम जो चलने लगे, चलने लगे हैं ये रास्ते, मंजिल से बेहतर लगने लगे हैं ये रास्ते। आबू खान, कैसे हो? Good, बढ़िया। ད་དེ་ང་དེ་ཀེ་ཧྥེ་སླེབས་སོང་། ཀེ་ཧྥེ། I'm making today's carrot cake. What cake? Carrot cake. Carrot cake? Yeah, but Okay. This carrot cake is finished here. That's why. འདི་ག་རེ། འདི་ག་རེ། This is croissant. Croissant ར། This one croissant, this one cheesecake, blueberry cheesecake, this one is chocolate crunchy. This one is brown bread. Yeah, bread, yeah, bread. Okay. ད་དེ་ཁོ་རང་གི་ཀེ་ཧྥེ་སླེབས་སོང་། All my stuff. ཨ་བུ་ཁང་གི་ཀེ་ཧྥེ་འདི་འདྲ་འདུག सर जी, ये कैफे का नाम क्या है? Smoky. इसका मतलब क्या होता है? इसका मतलब शेफ ही बताएंगे आपको। In I don't know, it's like smoky. यही लिखा है ना? हाँ, दे। That's all, yeah. ཀེ་ཧྥེ་གི་མིང་ལ་སི་མོ་ཀི་ཟེར། བཙོང་ཟེར་ནས་ཏེ། ན་ཆུ་ཚོད་11་ཡོད་ཟེར་ཞོ། ན་ཁོ་ཀེ་ཧྥེ་ལེན་པ། ད་ཁོ་རང་ན་ཨ་བོ་ཁོ་རང་ན་ཀེ་རོ་ཊི་ཀེག་གྲ་སྒྲིག་བྱས་ཏེ་ཤག་ཀེ་རོ་ཊི་ཀེག་བཟོས། རྣམ་གཡེང་ལ་སྟོན་ར། ཀེ་རོ་ཊི་ཀེག་གང་ཡིན་བཟོས་མེད། अबू खान, ये क्या है? कॉफी मशीन है? Yeah, it's not good, yeah. It's very, yeah. དེ་ཨ་བུ་ཁང་ཁོ་རང་དེ་ལ་བུ་དར་ཆ་ལ་བུ་མང་ལོས་དར་བར་ད་ཀི་ལོ། ད་ངས་ད་ད། ཀི་ལོ་ག་ཚོད་རུ། ཀི་ལོ་ག་ཚོད་རུ། ཀི་ལོ་མ་རེད། ག་རམ་འགྲོ་གི་རེད། ཀི་ལོ་འགྲོ་མ་རེད། ཨ་ལ་ལ་ག་རམ། འདི་ག་རེད། དེ་ང་ཀེག་བཟོ་ཡག་གི་མི་ཤིན། མི་ཤིན། ཀེག་ལ་བེ་ཊར། हाँ, བེ་ཊར། बेटर बनाना। अभी मैं बनाऊंगा ना, आप देखना, ठीक है? Okay. 1 cup चीनी। Yeah. ये कितना ग्राम के लिए बना रहे हैं? ग्राम में ये आठ पीस केक निकलेगा। आठ पीस केक। ओके। चाय पीजिए। Thank you, sir. morning ཆགས་རེད། Good morning ཆགས་རེད། ཤེཕ། དེ་ད་དེ་བློ་གོང་མ་ནང་ལ་ཁོ་རང་གིས་ཅི་ནི་བླུགས་སོང་། ཅི་ནི་ཀབ་གཅིག་བླུགས་སོང་། ཨ་ནི་ཀེ་རོ་ཊི་ཀེག་བཟོ་ར། ཀེ་རོ་ཊི་ཀེག་ཀེ་རོ་ཊི་ཀེ་རོ་ཊི་གྲམ་ག་ཚོད་རེད། कैरेट अपना हिसाब से डालता है ना। अच्छा, इसमें अभी कितना ग्राम है? कम से कम 300 ग्राम तक होगा। ད་དེ་ཁོ་རང་གི་བེ་ཊར་དེ་མེ་ཤིན་ནང་བླུགས་སོང་། སྒོ་ང་ག་ཚོད་རེད། སྒོ་ང་བཞི་རེད། སྒོ་ང་བཞི་རེད། བཞི་རེད་ར། ཨོ་ཀེ། ད་ཁར་སེ་དེ་ཨ་བོ་ཁོན། ད་གཞན་པ་དེ་ཨ་བོ་ཁོན་གི་ཨ་ལེ་ཝིསྐ། ཨོ་ད་ཁོ་རང་གི་དེ་ལ་བུ་མོ་ཞུ་བ། འོ་དེ་ཕ་དེ་དར་གོས་དེ་ཚང་མ་དེ་བླུགས་སོང་། དེ། རྒྱ་མ་སྙིང་རྗེ་གི་དང་། 2 कप जाता है। 2 cup. ཨོ་ཁེ། མར་དང་བོད་པ་ཡིན་ན་སེམས་པ། ཨ་བོ་ཁོན་གྱི་འདི་བུ་ལ་ག་རེ་བླུགས་སོང་། དངོས་གཞི་ན་མར་བླུགས་དགོས་ལ་སོང་ནི་ཁོ་རང་གི་ཡང་སྣུམ་གྱི་ཡག་རེད། དངོས་སོང་ཡ། ཧོ་ཤི། དེ་ཅོག་ལེ་ཊི་ཆིབ་ཀུ་ཀིས་རེད་ཤག་ཨ་བོ་ཁོན་ཁོ་རང་གི་སི་པེ་ཤལ་ཀ་ལ་སིག་ཨོཊ་མིལ། དེ་གྲོད་ཁོག་ཅིག་ཁོ་ནས་བཅུད་ཆུང་ངུ་རེད། ཨ་ནི་འདི་མེག་སི་ཀན་ཝེ་ཌིང་ཀུ་ཀིས་རེད་ཤག་དེ་ཀེག་དོ། ཨ་ནི་བ་དེ་ཁྲོ་སན་རེད་ཤག་ཀེ་ཧྥེ་དངོས་གནས་ཁོ་ར་གུ་ཡངས་པོ་བྱས་དཔེ་ཡག་པོ་འདུག་ཁོང་ཚོ་གི་ཚོང་འདི་མང་ཆེ་རུ་དགོང་དག་སླེབས་ཡོད་ས་རེད། མགྲོན་པོ་ཡོད་ར། ད་ལྟ་འདི་ཞོགས་ཀས་སྒོ་ཕྱེ་ཚར་ཟེར་ར་ཞེ་དྲག་མི་འདུག་ཡ། ཤ་གྲ་སྒྲིག་བྱེད་དུ་བཞག་ནས་ཞོགས་ཀས་ཉིན་གུང་རྗེས་ཁོ་ཚོ་ཡ། ཨོ་ཁེ། ད་ཨ་བོ་ཁོ་རང་གིས་ད་འདི་ད་ངས་བེ་ཊར་བཏང་དགོས་འདི་ཚང་མ་བླུགས་ཏེ། ད་འདི་བུ་ལ་སྣ་མང་པོ་བླུགས་རེད། སྒོ་ང་བླུགས་རེད། ཨ་ནི་མེ་ད་བྱས། ཨ་ནི་བྱེ་མ་ཀ་ར་བྱས། མཉམ་དུ་ག་རེ་ལ་བུ་དེ་ད་སྐྱོད་བྱས། ཨ་ནི་བེ་ཀིང་པའུ་ཌར་བླུགས་ར། བེ་ཀིང་པའུ་ཌར་ཐུར་མ་གཉིས་བླུགས་སོང་ཁོ་རང་། མ་སི་ཤེཕ། Oven is 45 minutes. ཨ་ནི། དུས་ཚོད་འགྲོ་ཡོང་ཧ་ཅང་ཧོ། अभी जा रहे हैं। ད་འགྲོ་ད་དེ་ག་མ་ཞིག་བྱུང་། ད་དེ་འགྲོ་ཤེས་པ་ར་ངས་དེ་མ་སི་ཤེཕ་ཚང་མ་ཧ་ཅང་ཡོད་ཅིག་ཏོ་ར། མ་སི་ཤེཕ་དེ། ཡ། ཨ་ནི་འདི་མོག་སང་རེད། མོག་སང་ཡོད། འདི་ནི་རའི་སི་ཀུ་ཀར་བྱས། ཁོ་ཚོ་མོག་སང་ལོག་རེད། འདི། शेफ, अभी क्या बन रहा है? Breakfast staff का। अच्छा, ये परांठा, लच्छा परांठा तो नहीं है? लच्छा परांठा है। है ना? ཡ་ད་ཨ་བོ་ཁོན་ཁོ་རང་གི་ནང་འདི་ཀེ་ཧྥེ་འདི་ཕྱི་ལོགས་འདིར་བྲེ་ཌ་བཟོས་མེད། ཡ་ཨ་ནི་ཨ་བོ་ཁོན་ཁོ་རང་ནང་ན་བྲེ་ཌ་བཟོས་ལ་ས། ཨ་ནི་འདི་ཤུ་པུ་རོ་ཉིན་གི་ཀེ་ཧྥེ་གི་ཕྱི་ལོགས་བིའུ་འདི་རུ་རེད་ཤི་ཏེ། མེ་ཏོག་དཔེ་ཡག་པོ་བཏབ་ཤི་ཏེ་བཏབ་ས་འདུག་མེ་ཏོག་དཔེ་ཡིན་འདུག་ཕྱི་ལོགས་ཀྱི་བིའུ་འདི་རུ་ཀེ་ཧྥེ་གི་ཕྱི་ལོགས་དེ། མི་ལི་ཡོན་ཌོ་ལར་བིའུ་ལ་དེ་འདྲ་རེད། རྡ་ཤོད་ཀྱི་ཁང་པ་མང་ཆེ་རུ་ཡ་ང་གར་ཐང་ཐང་བྱུང་འདུག་བས། ཁང་པ་ཐོག་མང་ཆེ་འདི་ཚོན་ཁྲ་ཡོད་ར། དམར་པོ་དང་ལྗང་གུ་ཉག་ཉག་རེད། ཨ་འདི་སྒང་འདི་གངས་སྐྱིད་བྱས། ཨ་འདི་ཕ་གི་འདི་འདི་རེད། ཨིན་དྲ་ནཱལ་གྱི་ནང་ལ་པེ་ར་གླའི་ཌིང་བཏང་སོང་ཟེར་དོ། ཨིན་དྲ་ནཱལ་མན་དིར་དོ་སྒང་ཐོག་ཐོག་ལ། དེ་རིང་གནམ་གཤིས་ཏིས་ཁྲིབ་འདུག་ད། ད་ག་ལ་ན་དང་པོ་ཉི་མ་ཉི་མ་ཆར་པ་རུ་རྒྱག་བྱེད་ནམ་དེ་འོ་དེ་གི། གཞན་པ་གནམ་གཤིས་ཏིས་ཡག་པོ་ཡིན་ན་དཔེ་བིའུ་ཡག་པོ་མཐོང་ས་རེད་ཡ། འདི་ཚང་མ་ཡ་གནམ་སྔོན་པོ་སྔོན་པོ་བྱས། ན་རི་སྒང་ལ་གངས་རྒྱབ་ཡོད་རེད། འོ་ཚང་མ་ད་ནི་འགྲིག་པའི་སྐབས་ཤོད་དོ། ཨ་འདི་ཕ་ས་ནི་མ་ནོར་གླིང་ག་འགྲོ་ས་མ་རེད་ཡ། ཨོ་ཁེ། ད་ཨ་བོ་ཁོན་ཁོ་རང་གི་ཀེ་རོ་ཊི་ཀེག་དེ་བཟོས་ཚར་ཤག་དེ། སྐར་མ་45་དེ་ཨོ་ཝན་ནས་བཙུགས་སོང་། སོབ་སོབ་ཡག་པོ་བྱས་ཤག་དེ་པིས། ད་འདི་ཚང་མ་འདི་རེད། ཌིས་པི་ལེ་ལ་བཞག་ར་ཁོ་རང་གི། ཨོ་ཁེ། ཀེ་ཧྥེ་དངོས་གནས་བར་ཁུལ་ཚོ་རེད། དེ་གུ་ཡངས་པོ་རེད། གུ་ཡངས་པོ་རེད། ནི་ཤེཕ་གཞན་པ་དེ་གྲ་སྒྲིག་བྱེད་དེ། འདི་ད་མང་དྲགས། མང་དྲགས། མང་དྲགས། ད་རྣམ་གླིང་ཚོས་དགོང་དག་ལ་ཡོད་ར། ང་ཟ་སྟངས་ཡག་པོ་ཤེས་མེད་དེ་འདྲ་ཡོད། འོ་འདི་ང་ཏེ་བི་ཌིའོ་ནང་ངོ་ཚ་བྱེད་དུ་ར། ད་ཡིན་ནའི་གཞན་མི་འདུག་ར། འཇོག་འགྲོ་ར་མ་རེད། Yeah, it's like joke, yeah. ཞིམ་པོ་འདུག་ད་ལྟ་ཁོ་རང་གི་ནང་ཀེ་ཧྥེ་དེ་མིང་ལ་ཨིས་མོས་ཀིས་དེ། མིང་དར་པོ་ཞུ་འདུག་ད། ཨིས་མོས་ཀིས་དེ་ར། ཨ་ནི་ས་ཆ་དེ་ལོ་ཀེ་ཤན་དེ་ག་བར་འགྲོ་ན་འདི། མར་འགྲོ་ན་མར་འགྲོ་ན་འདིར་ཤག་ནོར་བུ་གླིང་འགྲོ་ས་གཞུང་ལམ་ཞེས། ཡར་འགྲོ་ན་རྡ་ཤོད་དང་མེག་ལོར་འགྲོ་ས་ལམ་པ་ཞིག་དང་པོ་དེ་རེད་ཤག་ར། བྲོ་བ་དངོས་གནས་ཞིམ་པོ་འདུག་དེ་ཀེ་རོ་ཊི་ད་དེ་དེ་ཁི་སིམ་དེ་བ་འུ་ནས་པེ་ཤ་བཏང་འོང་ཤེས་ན་ལུས་ཏེ་ཨོ་གོང་ཆེན་པོ་རེད་ད་དེ། ཕལ་ཆེར་ཕལ་ཆེར་སྒོར་མོ་200་ང་ད་ལི་ཡོད་ས་རེད་ཡ། ཡིན་ནི་ད་དེ་ཨ་ཕོ་ཁོ་རང་གི་ད་ང་ལ་དེ་ཁྲིད་ཁྲིད་ཡོད་ཁྱེད་ཀྱི་རེད།